ཡང་བླ་མ་ལ་ཡང་དབྱེ་བ་ཕྱེ་སྟངས་གཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ང་ཚོ་བོད་ལ་ཡང་ད་དེ་ཅིག་སྐད་གྲགས་ཆེན་པོ་རུ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་བླ་མ་དང་རྩ་བའི་བླ་མ་ཟེར་ཡག་གི་དབྱེ་བ་ཕྱེ་ཡག་ཅིག་ཡོང་བསྡད་ཡོད་རེད་པ། སྤྱིར་བཏང་གི་བླ་མ་གཅིག་ཡང་ན་རྩ་བའི་བླ་མ་ཟེར་དུས་ད་དེ་ལས་ཀྱང་དཔེ་གལ་ཆེ་རུ་ཅིག་བརྩིས་བྱས་དེ་འདྲ་ཅིག་གིས་ད་བླ་མ་དང་རྩ་བའི་བླ་མ་གཉིས་ཀྱི་དབྱེ་བ་ཕྱེ་ཡག་ཅིག་ཡོང་བསྡད་ཡོད་རེད་པ། ད་རྩ་བའི་བླ་མ་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་དགོས་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་ད་བཀའ་བརྒྱུད་ཡོངས་གྲགས་ཀྱི་དཔེ་གསུང་སྲོལ་དེ་བྱས་པ་ཡིན་ན། ད་ལྟ་འགོས་ལོ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་དཔལ་དྭགས་པོ་བཀའ་བརྒྱུད་པ་ཟེར་ཡག་དེ་ཨ་ནི་ཚིག་གི་བརྒྱུད་པ་མ་རེད། དོན་གྱི་བརྒྱུད་པ་རེད། དོན་ཡང་ཕྱག་རྒྱ་ཆེན་པོ་དྲི་མ་མེད་པ་རྟོགས་པའི་བརྒྱུད་པ་ཡིན། དེ་འདྲ་ཡིན་དུས་ཙང་ནས། སོ་སོའི་གི་བླ་མ་གང་གི་སྐུ་མདུན་ནས་ཕྱག་རྒྱ་ཆེན་པོའི་རྟོགས་པ་ངོ་འཕྲོད་པ་ཅིག་བྱུང་སོང་ན། ཨ་ནི་དེ་བླ་མ་རྩ་བའི་བླ་མ་ལ་ཡང་འཇོག་ཡག་འདྲ་པོ་ཅིག་དང་། དེ་རྩ་བའི་བླ་མ་ལ་ཡང་ངོས་འཛིན་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་རེད་ཅེས་བྱས། ད་འགོས་ལོ་གཞོན་ནུ་དཔལ་གྱིས་འདི་གསུངས་ཡོད་རེད། དེ་ལ་ཡང་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་བསྔགས་བརྗོད་གནང་ཡོད་རེད་པ། ཁོང་གིས་དེ་གསུང་སྟངས་དེ་ལ་ཡང་བསྔགས་བརྗོད་གནང་ཡོད་རེད། བྱས་ཙང་ད་བཀའ་བརྒྱུད་ཡོངས་གྲགས་ཀྱི་གསུང་སྲོལ་དེ་བྱས་པ་ཡིན་ན། ད་སོ་སོ་བླ་མ་ག་རེའི་སྐུ་མདུན་ནས་ཕྱག་རྒྱ་ཆེན་པོའི་རྟོགས་པ་ངོ་འཕྲོད་པ་བྱུང་ཡོད་པ་ཡིན་ན། ད་དེ་ལ་ཡང་ཅིག་སོ་སོའི་གི་རྩ་བའི་བླ་མའམ། ད་ཅིག་གཙུག་གི་ནོར་བུ་ཟེར་ན་འདྲ་འདུག་ད་བླ་མ་གལ་ཆེ་ཤོས་དེ་བརྩི་ཡག་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད་པ། ཡང་རྩ་བའི་བླ་མའི་སྐོར་ལ་ཡང་ད་ལྟ་མི་བསྐྱོད་རྡོ་རྗེ་གི་ཁྲིད་ཐུང་བརྒྱ་རྩའི་ནང་ལོགས་ལ་ཡང་འགྲེལ་བཤད་ཅིག་བསྐྱོན་གནང་ཤག་དེ་ཅིག་ཕན་པོ་འདྲ་པོ་ཅིག་དང་དེ་ཡག་པོ་རེད་འདུག་བསམ་དྲན་སོང་། དེ་ཅིག་མར་ཞུས་པ་ཡིན་ན། ད་དེ་དོན་དག་དེ་མར་ཞུས་པ་ཡིན་ན། ཚིག་ཇི་མ་ཇི་བཞིན་མར་སྐྱོར་མི་དགོས་བྱས། དོན་དག་དེ་ག་རེ་གསུངས་ཟེར་ན། ད་སྤྱིར་བཏང་གི་རྩ་བའི་བླ་མ་ཟེར་འབོད་ཡག་གི་རྩ་བ་ཞེས་བྱས་ལབ་ཡག་དེ་ལ་ཡང་ཨ་ནི་གོ་རྒྱུ་ཆེན་པོ་ཡོད་རེད་ཟེར། དཔེར་ན་རྩ་བའི་བླ་མ་ཟེར་ཡག་གི་ཚིག་དང་པོ་གཉིས་དེ་ལ་རྩ་བ་ཟེར་ཡག་ཅིག་ཡོང་གི་ཡོད་རེད་པ། དེ་ལ་གོ་རྒྱུ་ཆེན་པོ་ཡོད་རེད། དེ་ཡང་དཔེར་ན་ཐེག་པ་ཆེན་པོའི་དབང་དུ་བྱས་པ་ཡིན་ན། རྩ་བའི་བླ་མ་དེ་ག་འདྲ་ཅིག་ཡོང་དགོས་རེད་ཟེར་ན། ཡག་ཤོས་བྱུང་བ་ཡིན་ན་བླ་མ་དེའི་སྐུ་མདུན་ནས་ཨ་ནི་སོ་སོའི་གི་སེམས་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡིན་ནའང་འདྲ། དོན་དམ་སེམས་བྱང་ཆུབ་ཀྱི་སེམས་ཡིན་ནའང་འདྲ། གང་ལྟར་གང་ཡང་རུང་བ་ཅིག་སྐྱེས་སོང་ན། ད་དེ་ག་རེ་ཟེར། ཐེག་པ་ཆེན་པོའི་གི་དབང་དུ་བྱས་པའི་གི་རྩ་བའི་བླ་མ་ལ་ངོས་འཛིན་བྱེད་དགོས་རེད། གསང་སྔགས་ལྟར་བྱས་པ་ཡིན་ན། ཨ་ནི་བླ་མ་གང་གི་སྐུ་མདུན་ནས་བདེ་སྟོང་དབྱེར་མེད་ཀྱི་རྟོགས་པ་རྒྱུད་ལ་སྐྱེས་སོང་ན། ཨ་ནི་དེ་ཨ་ནི་གསང་སྔགས་ཀྱི་དབང་དུ་བྱས་པའི་གི་བླ་མ་ལ་ཡང་། རྩ་བའི་བླ་མ་ལ་ཡང་ངོས་འཛིན་བྱེད་དགོས་རེད། མདོར་ན་རང་གི་རྒྱུད་ལ་ཡང་ཅིག་ག་རེ་ཞུ། གང་བུར་ཅིག་ག་རེ་ཞུ་ཅིག་ཡོན་ཏན་སྐྱེད་པ་བྱེད་མཁན་རེད་པ། དཔེར་ན་སེམས་ཀྱི་གནས་ལུགས་སྔར་མ་མཐོང་པ་ཅིག་དང་པོར་ངོ་འཕྲོད་པ་བྱེད་མཁན་གྱི་གང་ཟག་དེ་ལ་ཡང་ཨ་ནི་རྩ་བའི་བླ་མ་ངོས་འཛིན་དགོས་པ་རེད། ཡང་ན་དཔེ་ཅིག་གནད་འགག་ཆེ་ཤོས་འདྲ་པོ་དེ་ད་ཅིག་སེམས་ཀྱི་ངོ་བོ་དང་། དཔེར་ན་གསང་སྔགས་ཀྱི་ལམ་གྱི་གནད་ད་ཅིག་ག་རེ་ཞུ། བདེ་སྟོང་དབྱེར་མེད་ཀྱི་ལྟ་བ་དེ་གསང་སྔགས་ཀྱི་པའི་ལམ་གྱི་ད་ག་རེ་ཞུ་ཅིག་ལྟ་བ་གལ་ཆེ་ཤོས་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་། དེ་དཔེ་བསྐྲུན་པར་བྱེད་མཁན་ནམ་དེ་སྐྱེད་པར་བྱེད་མཁན་གྱི་གང་ཟག་དེ་ལ་ཡང་ཨ་ནི་ག་རེ་ཞུ་ཅིག་ང་ཚོས་རྩ་བའི་བླ་མ་ལ་ངོས་འཛིན་བྱེད་དགོས་རེད། ཨ་ནི་དེ་འདྲ་བོའི་གི་ད་རྩ་བའི་བླ་མ་བཀའ་དྲིན་ཅན་ཡོན་ཏན་གྱི་བདག་ཉིད་དེ་ལ་ཡང་ཨ་ནི་དཔེ་སངས་རྒྱས་1000་བྱོན་པའི་སོ་སོའི་མདུན་ལ་ཡང་བྱོན་བྱོན་བྱས། ད་ཁྱོད་རང་གི་བླ་མ་དེ་ལ་ཡང་དཔེ་དད་པ་བྱེད་རྒྱུ་ཡོད་མ་རེད། མོས་པ་བྱེད་རྒྱུ་ཡོད་མ་རེད་ཅེས་སངས་རྒྱས་1000་བྱོན་ནས་ཨ་ནི་ག་རེ་ཞུ་ཅིག་མོས་པ་ལྡོག་པར་བྱས་པ་ཡིན་ན་ཡང་དེ་ལ་ལྡོག་མི་ཐུབ་པ་དེ་འདྲ་གི་ལྡོག་མེད་ཀྱི་དཔེ་གདུང་ཤུགས་དྲག་པོ་ཡོད་པ་ཅིག་དགོས་ཀྱི་རེད། གང་ལྟར་ཅིག་དེ་འདྲ་ཅིག་གི་དཔེ་བླ་མ་དེ་དཔེ་བཀའ་དྲིན་བསམ་གྱིས་མི་ཁྱབ་པ། དེ་འདྲ་ཅིག་ཡིན་བསྡད་པ་ཅིག་གང་ལྟར་སངས་རྒྱས་1000་བྱོན་ནས་ད་ཁྱོད་རང་གི་བླ་མ་དེ་བསྟེན་གྱི་ཡོད་མ་རེད། དེ་ཡག་པོ་མ་རེད་ཅེས་གསུངས་པ་ཡིན་ན་ཡང་ཨ་ནི་ཅིག་ལྡོག་མི་ཐུབ་པ་དེ་འདྲ་ཅིག་གི་ལྡོག་མེད་ཀྱི་དད་པ་སྐྱེས་པ་ཞིག་དགོས་རེད། ད་དེ་ལྟ་བུའི་གི་ག་རེ་ཞུ་བ་ཅིག་གོང་དུ་གསུངས་པ་ནང་བཞིན་གྱི་ཅིག་ཡང་ན་ཀུན་རྫོབ་ཐེག་པ་ཆེན་པོའི་དབང་དུ་བྱས་པ་ཡིན་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་མམ་དོན་དམ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ། གསང་སྔགས་ཀྱི་དབང་དུ་བྱས་པ་ཡིན་ན་བདེ་སྟོང་དབྱེར་མེད་ཀྱི་ལྟ་བ་རྒྱུད་ལ་སྐྱེ་ཐུབ་པ་བྱེད་མཁན་གྱི་དེ་འདྲའི་གི་ད་བླ་མ་ཅིག་མ་ཡིན་ན་ཐ་ན་ཅིག་ནམ་འཆི་ཆ་མེད། ད་ནམ་འཆི་ཆ་མེད་ཀྱི་པའི་ངེས་པ་འདྲ་པོ་སྐྱེས་པ་བྱེད་མཁན་དེ་འདྲའི་གི་གང་ཟག་ཅིག་ཡོད་པ་ཡིན་ན་ཡང་དེ་ཡང་རྩ་བའི་བླ་མ་ལ་ཡང་དཔེ་བཞག་ན་འགྲིག་གི་ཡོད་རེད། ད་མདོར་ན་སོ་སོའི་གི་སེམས་རྒྱུད་ལ་ཡ་པའི་དངོས་གནས་དྲང་གནས་ཆོས་གཤའ་མ། ཆོས་ངོ་མ། ཉམས་ལེན་ངོ་མ་ཅིག་སྐྱེད་པར་བྱེད་མཁན་གང་ཟག་ཅིག་ཡོད་ཕྱིན་ཆད་ལ་དེ་རྩ་བའི་བླ་མ་བཞག་ན་འགྲིག་གི་རེད། མདོར་ན། ཅིག་རྩ་བའི་བླ་མར་འཇོག་པར་བྱེད་པ་ལ་ཡ། གཙོ་བོ་དེ་བླ་མ་དེའི་གི་རྐྱེན་གྱིས་ཟེར་ན་འདྲ་འདུག་བླ་མ་དེ་ཡོད་པའི་དབང་གིས་རང་གི་སེམས་རྒྱུད་ལ་ཡ། ཚེ་འདིའི་གི་ཐ་མལ་གྱི་བྱ་བ་ཐམས་ཅད་དཔེ་དེ་ག་རེ་ཞུ་བ་ཅིག་དོན་སྙིང་། ཐ་མལ་གྱི་བྱ་བ་འདི་ཐམས་ཅད་ཨ་ནི་དོན་དག་མེད་པ་ཟེར་ན་འདྲ་འདུག་ཨ་ནི་ཅིག་བློ་གཡོག་མགོ་སྐོར་འདྲ་པོ་ཅིག་ཡིན་པ་ཅིག་རྟོགས་པ་བྱས་ནས་ཨ་ནི་ཚེ་ཕྱི་མའི་གི་དོན་མི་འགྲུབ་ཀ་མེད་འདྲ་པོ་ཅིག་དང་། ཚེ་ཕྱི་མའི་གི་དོན་ཅིག་ག་རེ་ཞུ་བ་ད་ཅིག་ཅིག་སྒྲུབ་འདོད་མེད་པ་ཟེར་མ་རེད་པ། ད་ཅིག་སྒྲུབ་འདོད་མེད་པ་ཡིན་ན་ཅིག་སྒྲུབ་དགོས་ཨ་བཟོ་ཞིག་ད་དེ་འདྲ་ཅིག་གི་པའི་ཤུགས་འདྲ་པོ་ཅིག་དེ་འདྲ་ཅིག་གི་ནུས་པ་འདྲ་པོ་ཅིག་ཐོབ་སོང་ན། ད་དེ་རྩ་བའི་བླ་མ་བཞག་ན་འགྲིག་གི་རེད། དེའི་སྐུ་མདུན་ནས་སོ་སོའི་གི་ཆོས་ཚིག་གཅིག་མ་གཏོགས་མ་ཐོབ་པ་ཡིན་ན་ཡང་རྩ་བའི་བླ་མ་བཞག་ན་འགྲིག་གི་རེད། དོན་དག་རྡོག་རྡོག་དེ་སོ་སོའི་གི་སེམས་རྒྱུད་ལ་དེ་འདྲ་བའི་གི་ཡོན་ཏན་ཅིག་སྐྱེད་པར་བྱེད་མཁན་ཅིག་ཡིན་ཕྱིན་ཆད་ལ་ཡང་དེ་རྩ་བའི་བླ་མ་བཞག་ན་འགྲིག་གི་རེད། ཆོས་ཚིག་གཅིག་མ་གཏོགས་མ་ཐོབ་པ་ཡིན་ན་རྩ་བའི་བླ་མ་བཞག་ན་འགྲིག་རེད། ཆོས་མ་ཐོབ་པ་ཡིན་ན་ཡང་ཞལ་མཐོང་བ་ཙམ་གྱིས་རེད་བ། ཡང་ཆོས་ཚིག་གཅིག་མ་ཐོབ་པ་ཡིན་ན་ཡང་ཞལ་མཐོང་བ་ཙམ་གྱིས་ཨོ་ད་དེ་འདྲ་བའི་གི་བྱིན་རླབས་འདྲ་བོ་ཅིག་སོ་སོའི་སེམས་རྒྱུད་ལ་ཞུགས་སོང་ན། དེ་འདྲ་བའི་སེམས་ལ་འགྱུར་བ་ཆེན་པོ་ཅིག་ཐེབས་སོང་ན། ཨོ་ད་དེ་ཡང་རྩ་བའི་བླ་མ་བཞག་ན་འགྲིག་གི་རེད། ཆོས་མ་ཐོབ་པ་ཡིན་ན་ཡང་ཆོས་ཚིག་གཅིག་མ་ཐོས་པ་ཡིན་ན་ཡང་ཞལ་མཇལ་བ་ཙམ་གྱིས་དེ་འདྲ་བའི་གི་ད་སེམས་ལ་ཡང་འགྱུར་ལྡོག་ཆེན་པོ་བྱུང་སོང་ན་དེ་རྩ་བའི་བླ་མ་བཞག་ན་འགྲིག་གི་རེད། ཡང་ན་ད་ཅིག་བླ་མ་ཁོ་རང་རྩ་ནས་མཇལ་མ་མྱོང་བ་བྱས་རེད་བ། ད་དཔེར་ན་ཅིག་བླ་མ་དེ་ཁོ་ས་ཐག་རིང་པོ་ཅིག་ལ་ཡོད་པའམ་ཡང་ན་བླ་མ་དེ་པ་དགོངས་པ་རྫོགས་ཚར་ཚར་བ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་བླ་མ་དེ་གི་མཚན་ཐོས་པ་ཙམ་གྱིས་འོ་ད་དེ་འདྲ་བའི་གི་ཅིག་སོ་སོ་གི་སེམས་རྒྱུད་ལ་ཡང་འགྱུར་ལྡོག་ཆེན་པོ་འདྲ་པོ་ཅིག་དང་། སོ་སོའི་སེམས་རྒྱུད་ལ་ཡང་མ་ནི་བག་ཆགས་ཆེན་པོ་ཅིག་བཞག་ཐུབ་པ་བྱུང་བ་ཡིན་པ་ཡིན་ན་དེ་ཡང་རྩ་བའི་བླ་མ་བཞག་ན་འགྲིག་གི་རེད། ད་དེ་འདྲ་བོའི་གི་སེམས་ལ་ཡང་འགྱུར་ལྡོག་གི་མ་ཐེབས་པ་བྱས། སེམས་ལ་ཡང་བག་ཆགས་ཆེན་པོ་འཇོག་མ་ཐུབ་པ་བྱས། ཡིན་ན་ཡང་ད་ཅིག་བླ་མ་ཅིག་གི་བླ་མ་འཇོག་མ་ཐུབ་པ་ཡིན་ན་ཨ་ནི་བླ་མ་ཅིག་གི་སྐུ་མདུན་ནས་པའི་ཆོས་པོ་ཏི་ཁྲི་ཚོ་མང་པོ་བསླབས་ནས་བཤད་པ་ཡིན་ནའང་འདྲ། ཡང་ན་དབང་ཁྲིད་གདམས་ངག་འབུམ་ཕྲག་མང་པོ་ཉན་པ་ཡིན་ན་ཡང་འདྲ། ག་འདྲ་ཅིག་བྱས་པ་ཡིན་ན་ཡང་ད་སོ་སོའི་གི་སེམས་ལ་ཡང་ད་བླ་མ་འདི་ད་ཡག་པོ་ཡིན་གྱི་རེད། ད་མཁས་བཙུན་བཟང་པོའི་བདག་ཉིད་ཅིག་ཡིན་གྱི་རེད་བསམ་བསམ་འདྲ་པོ་ཅིག་མ་གཏོགས་པའི་གི་བླ་མ་དེ་ལ་བརྟེན་ནས་སོ་སོའི་གི་སེམས་ལ་ཡང་ཅིག་ད་ངེས་འབྱུང་སྐྱེ་ཡག་འདྲ་བོ། ལོང་མེད་རྒྱུད་ལ་སྐྱེ་ཡག་འདྲ་བོ། ཡང་ན་ཅིག་ག་རེ་ཞུ་ཅིག་ལས་རྒྱུ་འབྲས་ལ་ཡང་ངེས་ཤེས་སྐྱེ་ཡག་འདྲ་བོ། དེ་འདྲས་ཀྱི་དཔེ་ཅིག་བློ་ཆོས་ཕྱོགས་སུ་འགྲོ་ཡག་གི་དེ་འདྲས་ཀྱི་དཔེ་འགྱུར་ལྡོག་འདྲ་བོ་ཅུང་ཟད་ཅིག་མ་བྱུང་བ་ཡིན་ན། ད་དེ་བླ་མ་དེ་ད་རྩ་བའི་བླ་མ་ལ་ཡང་འཇོག་ཐུབ་ཡག་དཀའ་ལས་ཁག་པོ་རེད།